ཚོ་གི་ས་ཡོམ་རྒྱག་སའི་ས་ཁུལ་དངོས་ལ་ཡར་སླེབས་བསྡད་ཡོད། ང་གཉིས་སོ་སོའི་གི་ད་སེམས་པའི་ཁྱད་ཨ་ནི་སྒོར་མོ་ཁྲི་10་ཐམ་པ་ཅིག་འོ་འདུག་སེ་གྲ་སྒྲིག་བྱས་བྱས་ཡོང་བ་ཡིན་སྔོན་མ། ཨ་ནི་དེ་ཡིན་དུས་ཙམ་པ་ཡ་ད་ང་གཉིས་དེ་ནས་གུ་རུང་ཚུན་ནས་མར་ཞལ་འདེབས་རྒྱག་གི་རྒྱག་གི་ཨ་ནི་འདྲས་འགྲོ་གི་ཡིན་ད། དེ་ཡིན་ན་ང་ཚོ་གི་དུ་བ་སྐད་འཕྲིན་ནང་ལོགས་དང་དེ་ཚོ་གནང་སྐྱོར་དང་དེ་འདྲའི་རྩ་བ་ཉིད་ནས་མེད་ལ། དོན་དུ་ནང་ལོགས་ཀྱི་དངུལ་ཡིན་ནས་གང་བྱས་མེད། ང་གཉིས་སོ་སོ་རང་གི་ལག་པ་ནས་ཨ་ནི་འདུག་སེ་བཏོན་བྱས་བྱས་ཁྲི་10་ཐམ་པ་འོ་འདུག་སེ་ད་མང་པོ་བྱུང་མ་སོང་སྟེ་སེམས་པའི་མཚོན་བྱེད་འོ་དེ་འདྲ་སེ་བྱས་དེ་ནས་མར་བ་དེ་བྱས་ཞལ་འདེབས་རྒྱག་གི་རྒྱག་གི་འགྲོ་གི་ཡིན། ཨ་ནི་ད་ས་ཡུལ་དངོས་ལ་སླེབས་དུས་ཙམ་པ་དངོས་གནས་དྲང་གནས་སེམས་སྡུག་དགོས་ཡ་འདྲ་ཅིག་རེད་ཤག་ཨ་ནི་རྒྱབ་ལོགས་ཡིན་ནའི་འདྲ་རེད་ཤག་སྐུ་ཁམས་བཟང་། ང་ནི་སྒྲོལ་མ་ཡིན། ད་དེ་རིང་ང་ཡོད་ས་ས་ཆ་དེ་ནི་དིང་རི་རྫོང་སླེབས་དུས། ཨ་ནི་བྱས་ཙང་ང་ཚོ་ཉིང་ཁྲི་ངོས་ནས་ཡར་ཐོན་ཡོང་དུས་ཙམ་པ་མོ་ཊ་པང་པང་དེ་ནང་ཅ་ལག་གང་འཁྱེར་བསྡད་ཡོད། དེ་དངོས་གནས་ཆ་བཞག་ན་ང་རང་སྒེར་གྱི་གཅིག་པོ་མ་རེད། གཙོ་བོ་དེ་ག་རེ་རེད་ཟེར་ན་ཉིང་ཁྲི་གི་ང་རང་ལ་ཡིད་ཆེས་བྱེད་མཁན་ཨ་ཅག་ཡིན་ནའི་རེད། ཅོ་ཅོ་ཡིན་ནའི་རེད། ཁོང་ཚོས་དེ་ནས་ཡར་ཁར་ཕྱོགས་མཐའ་བསྐུར་རོགས་གནང་བྱུང་། བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་མ་ཚད་པའི་ང་རང་སྒེར་གྱི་དེ་ནང་སེམས་པའི་མཚོན་བྱེད་བླུགས་ཞུ། དེ་མ་ཚད་གཙོ་བོ་དེ་ང་ཅ་ལག་དེ་ཕབ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། དིང་རི་རྫོང་གི་དབུ་ཁྲིད་ཀྱིས་དེ་ཚོང་ཁུག་འདྲ་བཟོས་ཤག་ཚོང་ཁུག་དེ་ནང་ལ་ཕབ་ན་ཕབ་ཡག་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁ་ཅིག་ད་མང་ཚོགས་ལག་པར་རྩིས་སྤྲད་དགོས་རེད། མང་ཚོགས་ལག་པར་རྩིས་མ་སྤྲད་ཡག་བྱེད་མ་བྱེད་ཟེར་མཁན་ཕྱོགས་གཏོགས་འདུག་ག་ཡིན་ནའི་མི་ས་དེ་གཙོ་བོ་དེ་ག་རེ་རེད་ཟེར་ན་ཡིད་ཆེས་དགོས་རེད། རེད་མ་རེད། ང་ཚོ་རྒྱལ་ཁབ་ལ་ཆ་བཞག་ན་ད་ལྟ་མང་ཚོགས་ལ་ཡག་ག་བྱམས་སྐྱོང་ག་འདྲ་གནང་འདོད་པའི་ཚང་མས་གཟིགས་བསྡད་ཡོད་རེད་ལ། དེ་ག་ནང་བཞིན་དེ་མ་ཚད་པའི་ཨ་ནི་ག་རེ་ལབ་དགོས་རེད། ད་ད་ལྟའི་ངོས་ནས་ཆ་བཞག་ན་དུམ་མཚམས་གཅིག་ལ་ཡག་ག་ལ་ང་ཚོ་ཝང་ཧུང་ཡིན་ནའི་རེད། ཚོང་པ་ཡིན་ནའི་རེད། ཚང་མས་བྱེད་ཐུབ་ཀྱི་རེད། ད་ཡིན་ནའི་ལས་མ་འོངས་པའི་དུས་ཚོད་ཐོག་ལ་ཁང་པ་རྒྱབ་ཡག་ཡིན་ནའི་རེད་ལ། ད་ག་ནང་བཞིན་ཕུགས་ལ་ཡག་ག་ལ་འོ་ཡ་ཁོ་ཚོ་ལ་ཡག་ག་ལ་རྒྱབ་སྐྱོར་བྱེད་ཡག་ཡིན་ནའི་རེད། ང་ཚོ་ཝང་ཧུང་བྱེད་ཐུབ་ཀྱི་མ་རེད་ལ། ད་ག་ནང་བཞིན་ཚོང་པས་བྱེད་ཐུབ་ཀྱི་མ་རེད། ཨ་ནི་རྒྱལ་ཁབ་ཀྱི་བསྟན་འགྱུར་བ་ཨ་ནི་བྱས་ཙང་གཙོ་བོ་ཨ་མ་དེ་ཡིད་ཆེས་གནང་རོགས་བྱེད་ལ། དེ་མ་ཚད་པའི་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་དེ་མ་ཚད་པའི་ཅ་ལག་དེ་ཕབ་དུས་ཙམ་པ་གཙོ་བོ་དེ་ད་མང་ཆེ་ཕབ་ནས་ལས་མང་དེ་ལ་བགོ་བཤའ་རྒྱབ། རྒྱ་མ་ག་ཚོད་ཡོད་མེད་དེ་གྲོང་གསེབ་ཅིག་ནང་ག་ཚོད་དར་ཡོད་མེད་བགོ་བཤའ་རྒྱབ། དེ་མ་ཚད་པའི་ཤ་ཅིག་ཡིན་ནའི་ཤ་དེ་ལ་བགོ་བཤའ་རྒྱབ། ཨེ་འདྲས་བྱས་བྱས་ཕབ་ཡོང་གི་འདུག་ཨ་ནི་བྱས་ཙང་མི་འདྲ་མིན་སྣ་ཚོགས་ཆོ་མེད་ཁ་ལ་མ་ཉན་པ་བྱས། ཉིང་ཁྲི་ནས་ཅོ་ཅོ་ཡིན་ནའི་རེད། ཨ་ཅག་ཡིན་ནའི་རེད། ཁྱེད་རང་ཚོ་གི་བསྐུར་བ་དེ་ངས་ཆད་ཆད་ལྷག་ལྷག་རྐང་གཅིག་མེད་ལ། འོ་ཡ་སྐྱོན་རྐང་གཅིག་མེད་པ། ཨ་ནི་དེ་ཕབ་ཞུས་ཡོད་ཚང་མ། ཨ་ནི་དབུ་ཁྲིད་ལག་པ་ལ་རྩིས་སྤྲད་ཞུས། དེ་མ་ཚད་པའི་ང་ཚོ་རྗེས་མ་གི་དུས་ཚོད་དང་ད་དུང་ཨེ་འདྲའི་དབུ་རྩིས་སྐྱེལ་མཁན་ཡིན་ན་ཁོ་རང་ཚོ་ལ་ཡ་ག་ལ་དིང་རི་རྫོང་གི་དབུ་ཁྲིད་ལ་ཡ་ག་ལ་གང་མང་མང་རྒྱབ་སྐྱོར་གནང་རོགས་བྱེད། 粉丝们，粉丝们，你们觉得我今天看到了什么？ ཁྱོད་ཚོ་ཐིག་པ་ཅིག་དང་ཁྱོད་ཚོ་བྱས་ན་ང་སུ་ཐུག་འདུག་真的། ག་རེ་ལབ་དགོས་ད། མིའི་ལུང་པ་ད་བར་སླེབས་དུས་ཙམ་པ་དངོས་གནས་ཐག་རིང་པོ་ལས་དབང་ཀུང་ལི་སྟོང་ཕྲག་ལྷག་ཙམ་ས་ཁུལ་ལ་ཡ་སླེབས་དུས་ཙམ་པ་དངོས་གནས་སོ་སོ་ཡུལ་བཞག་ཅིང་མིའི་ཡུལ་ལ་ཡ་ཨ་འདྲ་སླེབས་དུས་ཙམ་པ་དངོས་གནས་ཕ་ཡུལ་གཅིག་པུ་ཐུག་ཡོང་དུས་ཙམ་པ་ཡོད་ག་说不出的感觉，真的也是一个无比的感动。ག་འདྲ་རེད་གོ་ད། དངོས་གནས་ས་ཀུང་ལི་སྟོང་ཕྲག་གཅིག་ལྷག་ཙམ་བཞག་རྗེས་ང་ཚོ་མི་ལིང་ཧྲི་གི་དངོས་གནས་政府གི་སྙིང་རྗེ། ད་ལྟའི་དུས་ཚོད་ཆ་བཞག་ན་ས་ཡུལ་དངོས་ལ་ཡང་གནོད་འཚེ་ལྷག་ས་དེ་མི་ཤིང་སྐྱེལ་ག་བཏང་མགྱོགས་གི་ད་ལྟོས་ད་ཁྱེད་ཚོ་འཕྲོད་བསྟེན་མང་པོ་དེ་འདྲས་བཏང་ཤག་དངོས་གནས་ཡག་པོ་རེད་ད། ང་ཚོ་མི་ལིང་ཧྲི་གི་老乡འདི་ཚོ་ཐུག་བྱུང་། བྱས་ཙང་老乡འདི་ཚོ་དེ་ཤིང་ཕབ་ཚར་དུས་ཙམ་པ་མར་ལོག་དུས་མོ་ཊ་གི་ལས་བཏང་རོགས་གྱིས། དེ་མ་ཚད་པའི་མི་ས་ལ་འབྲས་བཟང་མིན་པ་ཤོད་ལ། གཙོ་བོ་དེ་ང་ཚོ་政府领导ལ་ཡ་ཡ་ཅིག་ལ་ཕུལ། 太给力了，太给力了。那显得都不大。 ཨོ་རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་། དེ་ནས་ཡ་ད་ལྟ་སྔོན་མ་གི་ཞལ་འདེབས་བརྗེ་མཁན་ཡོད་ན་ཆུ་ལོག་ཤང་དགའ་པའི་གྲོང་ཚོ་ཟེར་ས་ཨེ་ན་ལ་ཡ་སྤུ་གུ་བཞི་བྱས་ཨ་ཕ་གཅིག་ལྷག་བསྡད་འགྱུར་ཞིག་འདུག་དེ་ནས་ཨོ་ཨ་མ་དེ་ནམ་རྒྱུན་ནང་གི་འགན་འཁུར་མཁན་ཚང་མ་མོ་རང་རེད་ཟེར། ཨ་ནི་ཨ་མ་དེ་མེད་པ་བྱས་འདུག་སྤུ་གུ་ཆུང་ཆུང་དེ་འདྲ་ལྷག་ཞིག་ཨ་ནི་ཡ་ཆེན་པོ་དེ་ཚོ་ཆེན་པོ་ར་ཞིག་འདུག་དེ་ཡིན་ན་ལས་ཨ་ཕ་དེ་རྦད་དེ་ཐང་ཐང་ཞིག་ར་མེད་འགྱུར་ན་དེ་འདྲ་ཨ་ནི་ཁྱེད་རང་ཚོ། ཨོ་དེ་ནས་ཁྱེད་རང་ཚོ་ད་ལྟ་སྔོན་མ་གི་ཞལ་འདེབས་རྒྱབ་བྱས་ཡོང་མཁན་རྣམ་པ་ལྷན་རྒྱས་ཚང་མ་ལོག་གི་ཨོ་ལམ་སང་ཨ་ནི་ལོག་མ་ཐེབས་བྱས། དེ་དོ་ཐུག་ཏན་ཏན་བྱས་གྲོང་ཚོ་རེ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 ་བྱས་སྐད་ཆ་ཡག་པོ་དྲི་རོགས་གནང་། ཨ་ནི་ད་ལྟའི་གི་ཁྱིམ་ཚང་དེ་དང་དངོས་གནས་ཡ་ང་དགོས་ཡ་དེ་འདྲ་རེད་ཤག་ཨ་ནི་ཁྱེད་རང་ཚོ་གང་ག་ལོ་དེ་ནས་ལམ་ཁར་ཞལ་འདེབས་རྒྱག་པ་ཡོང་མཁན་རྣམ་པ་ལྷན་རྒྱས་ཚང་མ་ལོག་གི་ཨོ་གཅིག་རོགས་པ་ཅིག་བཟོ་ཐུབ་རོགས་བྱས་ན་དངོས་གནས་དཔེ་ཡག་པོ་ཡོད་ས་རེད། ཐུགས་རྗེ་ཆེ། རྣམ་ལྷན་རྒྱས་ཕྱི་དྲོ་བདེ་ལེགས། ད་དེ་རིང་དུས་ཚོད་དེ་འདྲ་ཞིག་བེད་སྤྱད་བྱས་བརྙན་ཐུང་དེ་འདྲ་ཞིག་མ་བསྐུར་རང་འགུལ་ལ་ཡ་ཐུག་སོང་། ལྷན་རྒྱས་ཚང་མ་དགོངས་འགལ་མེད་པ་ཞུ་གི་ཡིན། ད་ཉེ་ཆར་ཡིན་ན་ང་ཚོ་གཞིས་རྩེ་གྲོང་ཁྱེར་དིང་རི་རྫོང་ལ་ཡ་ས་ཡོམ་ཤུགས་ཆེན་པོ་དེ་འདྲ་ཞིག་བརྒྱབ་པ་རེད། དངོས་གནས་ཡིན། ང་ཚོ་མི་ཚང་མ་ལོ་འཇིགས་སྣང་དང་གདུང་བ་སྡུག་བསྔལ་གྱི་ནང་ལ་བསྐྱལ་བཞག་ཡོད་རེད། ད་ཡིན་ནའི་ལས་ས་ཕྱོགས་ག་ས་ག་ནས་ཕེབས་པའི་གྲོགས་པོ་གྲོགས་མོ་ཚང་མས་ཚ་ཚ་འུར་འུར་ངང་ནས་རྒྱབ་སྐྱོར་དང་རོགས་རམ་བྱས་བྱས་དངོས་གནས་ཡིན། མཚམས་གཅིག་གི་དུས་ཁྱུག་ཡིག་བལྟས་བྱས་དེ་ནས་སེམས་ནང་ལོགས་ལ་ཡ་དྲོ་སོབ་སོབ་ཀྱི་ཚོར་སྣང་དེ་འདྲ་ཅིག་ཆགས་ཡོང་གི། ད་ང་རང་ལ་ཆ་བཞག་སོང་ནས། ས་ཡོམ་བརྒྱབ་པའི་ཉིན་དང་པོ་དེར་གྲོང་ཚོའི་ནང་ལོགས་ལ་ཡ་ད་ནང་ལ་ཡ་སྤུ་གུ་བལྟས་བྱས་བསྡད་ཡོད། ཨ་ནི་སྤུ་གུའི་གདོང་མཐོང་ཡོང་དུས་ཙམ་པ་ག་རེ་བསམ་གྱི་ཡོད་རེད་ཟེར་ན། ཨ་ཙི་ད་ས་ཡོམ་བརྒྱབ་སའི་ས་ཆ་ལ་ཡ་ངའི་སྤུ་གུ་དང་འདྲ་བའི་སྤུ་གུ་མང་པོ་ག་ཚོད་ཡོད་མ་རེད་བསམ། དངོས་གནས་ཡིན་སེམས་ནང་ལ་སྡུག་བསྔལ་དང་སྐྱོ་སྣང་འདྲ་མང་པོ་ཞིག་སྐྱེ་ཡོང་གི། ཨ་ནི་དང་ཐོག་མ་ག་རེ་བསམ་པ་རེད་ཟེར་ན། ཨ་ཙི་ང་རའི་ཕོ་བ་ལ་ཡ་སྤུ་གུའི་ཅ་ལག་འདྲ་འདྲ་ཞིག་སྐྱེལ་ཐུབ་ན་བསམ་ཞིག་ད་ཡིན་ནའི་གྲོང་ཚོའི་ནང་ལ་བསྡད་པ་ར་འདྲ་སྟབས་བདེ་པོ་བྱས་མ་བྱུང་། ད་ཡིན་ནའི་ལྷ་ས་དང་དུ་བ་ལ་ངོ་ཤེས་པ་བཙལ་བྱས་ཨ་ནི་མི་ལ་ཡ་དངུལ་བསྐུར་བྱས་སྤུ་གུ་ཉའུ་བུ་དང་འདྲ་ཅ་ལག་འདྲ་ཉོས་བྱས་འཁྱེར་འགྲོ་རོགས་ཟེར་ལབ་བྱས་ཁོ་རང་ཚོ་ལ་ཇུ་གོ་འཁྱེར་སོང་། ཕ་གི་ལ་འབྱོར་ཤག་ད་ང་རས་ཨེ་འདྲས་བྱས་ཏེ་ད་ཕ་གིར་ཕན་རོགས་བྱས་ན་བསམ་བྱས་ཨེ་འདྲས་བྱེད་རྒྱུ་ཡིན་མ་གཏོགས། ངའི་ཧྥན་སི་གིས་མཐོང་རོགས་བྱས་ན། ངའི་ཧྥན་སི་གིས་ང་ཐུགས་རྗེ་གནང་ཟེར་རོགས་བྱས་ན་བསམ་བྱས་བྱེད་རྒྱུ་ཅང་མེད། བྱས་ཙང་ཨེ་འདྲས་ལྷག་པར་དུ་ནི་ངས་བྱེད་རྒྱུ་དེ་ལས་ཨེ་འདྲས་ཤུགས་ཆེན་པོ་དང་ཨེ་འདྲས་ཞིབ་ཅིག་གང་ཡང་ཡོད་མ་རེད། བྱས་ཙང་མར་བཤད་ནས་བཤད་རིན་ཟེར་གང་ཡང་མི་འདུག་བྱས་ཙང་འདིར་ཁྱུག་ཡིག་ནང་ལ་གང་ཡང་བསྐུར་མེད། ད་ཡིན་ནའི་དེ་རིང་ཁ་སང་ངའི་སྔོན་མ་དཀོན་མཆོག་གི་རྩོམ་ཐུང་འདྲ་འོག་ལ་ཡ་མི་ཁ་ཤས་ཀྱིས་ད་དཔྱད་གཏམ་སྤེལ་བྱས་评论ཟེར་གོ་ར། 评论བརྒྱབ་བྱས་ག་རེ་ཟེར་གོ་ར་ཟེར་ན། ཁ་ཤས་ཀྱིས་你还有心情卖货ཟེར། ད་དུང་学育儿子ཟེར་མཁན་ཅིག་ཡོད་རེད། དེ་ང་感谢你为日喀则人民捐了1块钱ཟེར་འདྲ་ཟེར་འདུག་ཨ་ནི་དངོས་གནས་ཡིན་སྐད་ཆ་དེ་འདྲས་མཐོང་བ་ཙམ་དངོས་གནས་ང་ཡ་བྱེད་དགོས་ཡ་མི་འདུག་དེ་ཡིན་ནའི་མཐོང་བ་ཙམ་སེམས་ནང་ལ་ཡ་ད་ག་རེ་ཟེར་གོ་རེད། སྐྱོ་སྣང་དང་མ་སོང་ནས་ཞིབ་ཅིག་སྐྱེ་ཡོང་གི། ད་དེ་རིང་བརྙན་ཐུང་འདི་འདྲ་ཞིག་བསྐུར་བྱས་ཨ་ནི་ང་ཚོ་གནོད་འཚེ་ཕོག་ཡུལ་གྱི་མང་ཚོགས་ལ་ཡ་རྒྱབ་སྐྱོར་དང་དོ་ཁུར་བྱེད་མཁན་གྱི་ཚན་པ་ཁག་ཡིན་ནའི་འདྲ། མི་སྒེར་ཡིན་ནའི་འདྲ། དྲ་གྲགས་པ་ཡིན་ནའི་འདྲ། ཚང་མ་ལོ་ལ་ཡ་ཨ་ནི་ངའི་ཁྱུག་ཡིག་ནང་གི་གྲོགས་པོ་གྲོགས་མོའི་ཚབ་ཞུས་བྱས་ལྷན་རྒྱས་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ལྷག་པར་དུ་ཨ་ནི་ག་རེ་རེད་ཟེར་ན་ང་ཚོའི་ཉེ་འགྲམ་དུ་ཨ་ནི་མང་ཉུང་ལ་མ་གཏོགས་པ་མི་ཕྱོགས་གཏོགས་གཅིག་གིས་ཨ་ནི་རྒྱབ་སྐྱོར་དེ་ག་བྱས་ཡོད་རེད། ཨ་ནི་ཁོ་རང་ཚོ་ད་ཁྱུག་ཡིག་སྒང་ལ་ཡོད་མ་རེད། སྐད་འཕྲིན་ནང་ལ་ཡོད་མ་རེད། ཨ་ནི་རོགས་རམ་བྱས་པ་དེ་ཨ་ནི་སོ་སོ་མ་གཏོགས་མི་མང་པོ་ཅིག་གིས་ཨེ་འདྲ་ཕར་ཚུར་ཧ་གོ་གི་ཡོད་མ་རེད། བྱས་ཙང་དེ་རིང་ངས་བརྙན་ཐུང་བརྒྱུད་བྱས་ཨ་ནི་རྒྱབ་ལོགས་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་མཁན་གྱི་ཁོ་རང་ཚོ་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ང་རང་ཚོ་གནོད་འཚེ་ཕོག་ཁུལ་གྱི་མང་ཚོགས་རྣམས་མགྱོགས་མྱུར་སྡུག་བསྔལ་གྱི་རྒྱ་མཚོ་ནས་ཐར་བའི་སྨོན་ལམ་རྒྱབ་ཀྱི་ཡིན། 这个还是200个吗？那我就用这个钱就马上要买帐篷了啊。 我们今天早上已经赶到了拉萨，第一时间联系到了灾区，了解到了拉孜县情况最为严重，物资缺乏，紧急需要帐篷、大衣、棉被，还有水、食品、奶粉等生活物资后，我们第一时间开始筹备。到现在我们已经筹备好了这些物资，今晚我们整车出发。 啊，我昨天有点休克，哎，我也不知道怎么，我第一次会有这样的反应。我就在那就是这样待着的时候，我就特别憋气，然后一下子这两天可能没怎么吃饭，然后有点太着急了。错，我们已经到达了芒木乡。这边的话呢，一共有七个村，因为今天的话物资比较多，然后大家会一一的来去给大家分发。这是我们的第三站嘎路村，他们特别急需帐篷。就是桑珠村的话呢，还有很多没有帐篷的，还有寺院里面没有帐篷的，所以呢，他们也派了一个车过来，我们正在给他们装帐篷，然后呢，继续再把方便面和矿泉水都给他们装上。来拉孜县路上呢，还有一些很贫困的地方，所以呢，我们回去的路上要再一一的慢慢去找，然后就给到大家。然后他们现在正在下的这个箱子呢，是给女性们准备的那个卫生巾，他们正在装。ཡ། ད་ལྟ་ང་ཚོ་ཡོང་ས་ནི་三珠དགོན་རེད། 我们在三芝寺院。然后呢，因为这周边还有很多就是连一个帐篷都没有拿到的，那么三芝寺院也需要，但是呢，三芝寺院也会帮我们给这些非常需要我们的帐篷的人。所以这边把所有的帐篷、矿泉水，所有的一半的物资都在三芝寺院。然后呢，明天开始就会一一去给他们发放，希望他们能早日住上帐篷，加油！ ད་ར་ཡོང་ས་ནི་ལགས་སོ་བསམ་གྲུབ་དགོན་ས་རེད། དེ་ནས་དེ་ན་གུ་རུ་དང་ཆུ་དང་དེ་ནས་སྟབས་བདེ་མགྱོགས་ཐོག་དང་ཟ་ཡག་དང་འཐུང་ཡག་དེ་འདྲ་ཡོད། རྒྱུ་མཚན་ཅི་རེད་ཟེར་ན་དེ་ནས་དགོན་པ་གི་ནམ་རྒྱུན་དོ་དམ་བཟོ་འདུག་དུས་དེ་ནས་གུ་རུ་མེད་ས་དང་དེ་འདྲ་ས་ཆ་མང་པོ་ཞིག་ལ་དེ་ནས་དགོན་པ་གི་དོ་དམ་ཟེར་ནས་མང་ཚོགས་མ་དགོས་རོགས་ཞེས་ཟེར། དེ་བརྟེན་དུས་དེ་རིང་གི་ཅ་ལག་རྗེས་མ་དེ་ཚོ་ཚང་མ་དེ་ན་བབས་ཡོད། བཀྲ་ཤིས་བདེ་ལེགས། ཆོག་ཆོག